མིང་ལ་ག་རེ་ཡིན་ན། མིང་ལ་ག་རེ་ཡིན་ན། ར་ཇ་དེ་ར་ཇ་ག་བ་ལ་བསྡད་ཡོད་ན། སྔོན་མ་ནས་ག་བ་ལ་བསྡད་ཡོད་ན། ཀེམ་གཉིས་པ། ཀེམ་གཉིས་པ་སྒང་ལ། ཡ་རི་སྒང་ལ། ཨ་ལེ་ང་བོད་པའི་ནང་ལ། ཨོ་བོད་པའི་ནང་ལ། ཨ་ལེ། ལོ་25། ཨ་མ་ཞུ་དེ་དོ། ག་ལས་ཀ་གར་ཅིན། བ་ཕྱུགས་འཚོ་བ་རེད་བ། ཨ་ལེ་བ་ཕྱུགས་འཚོ་ཡ། ཨོ་བ་ཕྱུགས་འཚོ་མོ་འཚོ། ཨ་ལེ། ཨ་ལེ་འོ་མ་ཚོ་ཕར་ཚུར་ཡང་སྐྱེལ་དགོས་ར། ཀེམ་གཉིས་པ་ཌེ་རི་བ་ར་ཌེ་རི། ཌེ་རི་ནང་བླུག་དགོས་ར། ཨ་མ་ལོ་25། སྤྱི་བཏང་ནང་དགོས་རེད། ཨ་ལེ་ལི་ལ་ནི་འདི་ཊི་ཊི་ལ་ཡར་འགྲོ་གི་རེད། ད་ལྟ་བ་ཕྱུགས་དེ་ཁྱོད་རང་ག་རེད། ཨ་ལེ་ལེ། ད་ལྟ་ཁྱོད་རང་རང་གི་བ་ཕྱུགས་རེད་ཚང་མ། རེད་རེད་རེད། ཨ་མ་ཡག་པོ་འདུག་ཨ་ནི། ཨ་ནི་ག་འདྲ་འདུག་ད་བེ་ལ་ཀུ་པི་ལ་ག་འདྲ་འདུག་སྐྱིད་པོ་རེད། སྐྱིད་པོ་རེད། སྐྱིད་པོ་རེད། ང་ཚོའི་བོད་པ་ཚོ་ག་འདྲ་འདུག་ཡག་པོ་དེ། རྐུ་མ་རྒྱག་གི་མ་རེད་དེ། རྐུ་མ་རྒྱག་གི་མ་རེད། གང་རྐུ་བྱེད་གི་མ་རེད། རྐུ་མ་རྒྱག་གི་མ་རེད། དེ་ག་ལ་ཕེ་ཁོ་དྲང་པོ་བྱེད་གི་རེད། དྲང་པོ་བྱེད་དེ། ཨོ་རེད། དེ། ཁ་ཤས་ཁ་ཤས་ཅིག་ར་ཐུང་གི་འདུག་ཨ། ཕྲུ་གུ་ལོ་ཁོ་ཚོ་རྐུ་མ་རྒྱག་གི་དེ་མ་ཏིས་ཏིས་ཏིས་ད་ཡོང་གི་རེད་ར། ཏིས་ཏིས་ད་ཡོང་གི་རེད། ཚང་མ་ཡག་པོ་ཆགས་གི་མ་ར། ཏིས་ཏིས་ད་ཡོང་གི་རེད་ར། ཨ་ནི། ད་ལོ་25་འགྲོ་ར་ཀེམ་གཉིས་པ་དེ། ཨ་མ། སྤུ་གུ་དང་སྐྱེ་དམན་ཚང་མ་ཡོད། ཨ་ལེ། སྤུ་གུ་ག་ཚོད། སྤུ་གུ་གཉིས། ཨ་ལེ། ད་ཆེན་པོ་ཆགས་ཚར་ཡིན་གྱི། ཆེན་པོ་ཆགས་ཚར་འདུག་ཆེན་པོ་ཆགས་ཚར་ད། སློབ་གྲྭ་འགྲོ་གི་ཡོད་ཀྱི་རེད། ལོ་21་བྱས། ལོ་22། ག་རེ་21 22། ཆེན་པོ་ཆགས་ཚར་ད་ཡོད། ཨ་ལེ། རེད་རེད་ལེ། ང་ཚོ་བོད་པ་ལ་ད་ཅིག་ག་རེ་ལབ་ཡོད། ཅིག་ལ་དེ། ཨ་ལེ་ལེ་ནད་པ་རེད། ཨ་ལེ་དཔེ་དགའ་བོ་བྱུང་། རང་བོད་སྐད་རྒྱག་འདུག་ཨ། དངོས་གནས་ཁོ་རང་། ཁྱེད་རང་ཡོད་ས་མ་རེད་ད། དེ་བེ་ལ་ཀུ་པི་ལ་ཅི་ད། ཁ་ཤས་ཁ་ཤས་ཡོད། ཁ་ཤས་ཁ་ཤས་རྒྱག་རོགས་བྱེད་ཀྱི་མི་འདུག་ཨ་ཡང་། ཤེས་པ་ཡིན་ནའི་རྒྱག་རོགས་བྱེད་ཀྱི་མི་འདུག་ཨ། ཁྱེད་རང་གིས་རྒྱག་གི་འདུག་བོད་སྐད། དཔེ་ཡག་པོ། ཡ་ཐུགས་རྗེ་གནང་། ལག་པ་འདི་བཏང་དགོས་རེད་ང་ཚོས་འདི། ཤེག་འདི་བཏང་དགོས་རེད། Thank you. ཨོ་མུ་མཐུད་ནས་བོད་སྐད་རྒྱག་རོགས་བྱ། ལོ། ཨོ་ལགས་སོ་ཐུགས་རྗེ་གནང་། མིང་ག་རེ་ཟེར། ར་ཇུ། ར་ཇུ་རེད་ར་ཇུ། ཨོ་ཡ་ཡ། ཐུགས་རྗེ་གནང་། ཨོ་ཀེ། ལའིཀ་འདི་རེད་ཅི་ད། ལའིཀ། ཤེར། ཤེར་ལ་ད། སབ་སི་ཀ་རའིབ་ལ་ད། སབ་སི་ཀ་རའིབ་ཀ་རོ་ལ་ད། ཨོ་ཡ་thank you.